ཡ། ད་ང་རང་ཚོ་ཤ་རུས་གདུང་རྒྱུད་གཅིག་ལ་ཆད་པའི་ཨ་ནི་ཤ་ཁྲག་གཅིག་པའི་བོད་རིགས་སྤུན་ཟླ་ཚང་མ་ལོ་ལ་རྩ་ཆེའི་འཚམས་འདྲི་ཞུ་ཡ་ཡིན། ད་ང་དེ་རིང་དྲ་རྒྱ་ནང་ལོགས་ལ་ཡ་ཁ་སང་ད་ང་རང་ཚོ་ཉེ་བའི་ཆར་ལ་སྤྱི་འཐུས་གྲོས་ཚོགས་ཚོགས་གྲུབ་པ་དང་ཨ་ནི་དེའི་རྗེས་ལ་ཡ་ཨ་ནི་སྤྱི་ཚོགས་ཀྱི་དྲ་རྒྱ་ནང་ལོགས་ལ། དེ་ནས་ཆོས་བརྒྱུད་ཀྱི་སྤྱི་འཐུས་དེ་འདྲ་ལ་ཨ་ནི་དགོས་ཀྱི་མི་འདུག་ཟེར་ཡ་དང་དེ་ག་ནང་བཞིན་གྱི་ཨ་ནི་སྐྱོན་བརྗོད་ཞུས་བསྡད་མཁན་དེ་འདྲ་ཡོང་གི་འདུག་རེད་བ། ད་ཁོ་རང་ཚོ་ལ་ད་ལན་འདེབས་ཞུ་ཡ་གང་ཡང་མེད། གང་ཡིན་ཟེར་ལབ་པ་ཡིན་ན་ཁོ་རང་ཚོ་ལ་ལན་འདེབས་ཞུས་ན་ཡང་ཉན་མཁན་དེ་འདྲ་ཅིག་མ་རེད། ད་ཡིན་པ་ཡིན་ན་ཡང་སྤྱི་ཚོགས་ནང་ལོགས་ལ་མི་མང་བྱིངས་ལ་ཡ་གོ་རྟོགས་འཕེལ་ཡ་གི་ཆེད་དུ་ཨ་ནི་སོ་སོ་གི་བསམ་ཚུལ་གཅིག་གཉིས་ཅིག་མར་བཤད་ན་བསམ་སོང་། ད་འདི་བསམ་ཚུལ་མ་བཤད་པའི་གོང་ལ་ཡ། ད་ལྟ་བར་དུ་ང་རང་ཚོ་སྤྱི་འཐུས་གྲོས་ཚོགས་ཚོགས་པའི་སྐབས་ལ་སྔོན་མ་མཁས་དབང་བློ་བཟང་སེང་གེའི་སྐབས་ལ་ཡིན་ན། ཨ་ནི་ད་ལྟ་དེ་རིང་སང་ཉིན་སྤྱི་འཐུས་ནང་ལོགས་ལ་ཁ་མ་གྲགས་ནས་བསྡད་བསྡད་མཁན་རིགས་དེ་ཚོ་གིས་ཨ་ནི་སྐུ་པར་ཡར་མར་ཕབ་རེད་ལབ་ཡ་འདྲ་བོ་དེ་འདྲས་དང་། ཨ་ནི་ས་ཡ་གཅིག་དང་ཕྱེད་ཀ་སྒང་ལ་ཡ་རྙོག་དྲ་དངོས་གནས་དྲང་གནས་ཀྱི་ང་རང་ཚོ་རྩ་དོན་ལ་ཕན་པའི་གི་གནས་ཚུལ་བཤད་ཡ་མེད་པའི་སྐབས་ལ། ཅིག་མི་གཉའ་གནོན་བཏང་ཡ་དང་འདི་འདྲ་གི་ཐོག་ལ་ཡ་ཨ་ནི་ཟང་ངེ་ཟིང་ངེ་མང་པོ་ཞེ་པོ་ཅིག་སྤྱི་འཐུས་གྲོས་ཚོགས་ནང་གླེང་སློང་བྱས་པ་རེད། ཡིན་པ་ཡིན་ན་ཡང་ད་ལྟ་མཁས་དབང་བློ་བཟང་སེང་གེ་ཁོ་རང་འདྲ་བོ་ཅིག་ཡིན་པ་ཡིན་ན་ཨ་ནི་ཅིག་གི་ང་ལ་ཕྱོགས་བྱེད་མཁན་ཡིན་པ་ཡིན་ན་ཨ་ནི་ང་ལ་སྐྱོན་བརྗོད་བྱེད་མཁན་འདི་ཚོ་བོད་མི་གི་འདུ་ཤེས་ཟིན་བྱས་ཨ་ནི་ཁོ་རང་ཚོ་ལ་ཡ་ཨ་ནི་ཅིག་གི་གནང་ན་བྱེད་ཡ་དང་ཨ་ནི་འདི་འདྲས་རྩ་ནས་བྱེད་མ་ཡོང་འདི་འདྲས་གསུངས་བསྡད་མཁན་འདི་འདྲས་རེད་རེད་བ། དེ་ཡིན་དུས་ཙམ་པ་ལ་ཨ་ནི་ད་ལྟའི་བདམས་ཐོན་སྲིད་སྐྱོང་སྤེན་པ་ཚེ་རིང་གིས་ཁ་སང་སྤྱི་འཐུས་ཀྱི་གྲོས་ཚོགས་ནང་ལོགས་ལ་ཨ་ནི་ལྷ་རམས་པ་གོ་བོ་བློ་བཟང་ཕན་བདེ་ཞུ་མཁན་གཅིག་གིས་དེ་ནི་ཝཱ་ར་ཎ་སི་གི་སློབ་གྲྭ་དང་འབྲེལ་བའི་ཐོག་ནས་ཨ་ནི་བཀུར་འོས་སྤྱི་འཐུས་ཀྱི་དགོངས་ཚུལ་ཅིག་གསུངས་པ་རེད། ཨ་ནི་ཡིན་པ་ཡིན་ན་ཡང་བདམས་ཐོན་སྲིད་སྐྱོང་སྤེན་པ་ཚེ་རིང་གིས་སྐྲག་ལངས་པ་རག་གི་ཡི་གེ་འདི་འདྲ་མར་ཀློག་བྱས། ཅིག་གི་ལྷ་རམས་པ་གོ་བོ་བློ་བཟང་ཕན་བདེ་སྤྱི་ཚོགས་ནང་ལོགས་ལ་ཡང་གཟུགས་བརྙན་སྡུག་ཅག་བཟོ་ཡས་ཀྱི་འོ་འདི་འདྲ་བྱས་ནས་ལས་འགུལ་སྤེལ་ཡོང་གི་འདུག་དེ་ཚོ་ལ་མཐའ་གཅིག་ཏུ་མི་མང་གི་ངོས་ནས་ཡིན་ན་ཡང་ཤེས་རྟོགས་བྱུང་བྱས་ངོ་རྒོལ་རྒྱག་དགོས་ཡས་དེ་གལ་ཆེན་པོ་རེད། འདི་གཅིག་ཞུ་ཡས་ཡིན། ཨ་ནི་ལྷག་པར་དུ་ད་ལྟའི་ཆ་ལ་ཡ་ཨ་ནི་ཆོས་བརྒྱུད་ཀྱི་སྤྱི་འཐུས་འདི་ཚོ་གིས་ད་ལྟའི་བདམས་ཐོན་སྲིད་སྐྱོང་གི་བཀའ་ཤག་དེ་ལ་ཡ་རྒྱུ་མཚན་དང་ལྡན་པ་གནས་ལུགས་དང་ལྡན་པ་བོད་ཕྱི་ནང་གཉིས་ཀྱི་ཨ་ནི་མངོན་འདོད་དང་མཐུན་པའི་ཐོག་ནས་དྲི་རྩད་ཞུ་ཡ་དང་རྒྱུ་མཚན་ཁོ་རང་རང་གི་ཐོག་ནས་ཨ་ནི་དྲི་བ་བཏང་གནང་ཡོང་དུས་ཙམ་པ་ལ་ཨ་ནི་མི་མང་མང་ཆེ་གིས་ད་དགའ་མོས་ཡོང་གི་ཡོད་པ་དེ་སྨོས་མི་དགོས་པ་འདྲ་བོ་ཅིག་རེད། ཡིན་ན་ཡང་མི་མང་ནང་ལོགས་ལ་ད་བཀྲ་ཤིས་གནག་ནག་མ་དང་ལྷན་སྐྱེས་ཤིང་ལབ་པ་ནང་བཞིན་བཀྲ་ཤིས་པ་ཡོད་ས་དེ་ལ་ཨ་ནི་གནག་ནག་པ་དེ་འདྲ་ཡོང་གི་རེད། དེ་ཡིན་དུས་ཀ་ནས་མི་མང་ཁ་ཤས་ཀྱིས་སྐྱོན་བརྗོད་བྱེད་ཀྱི་རེད་དེ། ཡིན་པ་ཡིན་ན་དེ་ཚོ་ལ་ལྟ་ཡ་གལ་ཡོད་མ་རེད་ཞུ་ཡ་འདུག་ཟེར་ཡིན། མདོར་ཚུད་བསྡུས་པ་ཡིན་ན་ང་རང་ཚོ་གི་ཨ་ནི་སྔོན་མ་མཁས་དབང་བློ་བཟང་སེང་གེ་དང་ད་ལྟའི་ད་ལྟ་བདམས་ཐོན་སྲིད་སྐྱོང་སྤེན་པ་ཚེ་རིང་བར་ལ་ཁྱད་པར་ག་རེ་ཡོད་རེད་ལབ་པ་ཡིན་ན། གཅིག་གིས་ཨ་ནི་སོ་སོ་བོད་མི་གི་འདུ་ཤེས་བོད་མི་ཚང་མ་ལ་བོད་མི་གི་འདུ་ཤེས་ཟིན་བྱས་ཨ་ནི་སྐྱོན་བརྗོད་བྱས་པ་ཡིན་ན་ཡང་ཨ་ནི་དེ་ལ་ཅིག་གི་ལས་དོན་དང་མ་སོ་ན་སྡུག་པ་འདི་འདྲས་སྤེལ་གི་མ་རེད། ད་དཔེར་ན་བདམས་ཐོན་སྲིད་སྐྱོང་སྤེན་པ་ཚེ་རིང་ལ་ཆ་བཞག་པ་ཡིན་ན་ཁ་སང་ད་ལྟ་གསར་འགོད་གསལ་བསྒྲགས་གཅིག་ནང་ལོགས་ལ་ང་རྒྱལ་བ་རིན་པོ་ཆེ་གི་ཉམས་ལེན་ག་རེ་འདི་ག་རེ་ཟ་བཀའ་ཆོས་མང་པོ་ཉན་དུས་ཙམ་པ་ལ་ཨ་ནི་ང་སྤྱི་འཐུས་གྲོས་ཚོགས་ནང་ལ་སྒོམ་རྒྱག་ཡ་རག་གི་འདུག་ཟེར་ང་ཉམས་ལེན་བྱེད་ཀྱི་ཡོད། ཨ་ནི་གྲྭ་པ་གྲྭ་ཆས་གོན་ནས་ཉམས་ལེན་མ་བྱས་ན་ཆོས་སུ་མི་འདུག་ཨ་ཟེར་ལབ་ནས་རེད་བ། ཡང་ཟུར་ཟ་བྱས་ནས། བཀའ་མོལ་ག་དུས་ཡིན་ན་འདི་འདྲ་རང་གསུངས་བསྡད་ཀྱི་འདུག་ཨ། འདི་ཚོ་མ་གསུངས་ན་ཡག་པོ་ཡོད་རེད་བསམ་གྱི་འདུག་རེད་བ། འདི་ཆོས་བརྒྱུད་ཀྱི་སྤྱི་འཐུས་ལ་ཅིག་གི་སྐྱོན་བརྗོད་འདྲ་བོ་ཅིག་བྱས་པའི་ཁུལ་རེད། ད་ཁྱེད་རང་གིས་ཡིན་པ་ཡིན་ན་ཡང་འདི་ཚོ་ལག་ད་གི་མ་རེད། འོ་འདི་ཞུ་ཡ་ཡིན། ད་ཁྱེད་རང་གིས་ད་ལྟ་བར་དུ་བཀའ་མོལ་ག་རེ་གསུངས་པ་ཡིན་ན་ཡང་སྤྱི་ཚོགས་མ་བདེ་འཇགས་མ་ཡོང་ཡ་གི་བཀའ་མོལ་ཤ་སྟག་གསུངས་བསྡད་ཀྱི་འདུག་ཨ་ནི་འདི་ཚོ་ལ་མཐའ་གཅིག་ཏུ་ངོ་རྒོལ་ཡོད་ཞུ་ཡ་གཅིག་འདི་ཡིན། དེ་ནས་ཁ་སང་གྲོས་ཚོགས་ནང་ལོགས་ལ་ཅིག་གི་སྤྱི་འཐུས་རྣམ་པ་ཚོ་གིས་ད་གང་ལྟར་ད་ལྟའི་བཀའ་ཤག་གི་དངུལ་རྩིས་བཀའ་འཁྲོལ་ཞུས་པ་གཞིར་བཟུང་གིས་ས་ཡ་2500་ལྷག་ཅིག་ད་གང་ལྟར་བཀའ་འཁྲོལ་སྤྲད་ཡོད་པ་རེད། ད་ཡིན་པ་ཡིན་ན་ཡང་ད་དངུལ་རྩིས་བཀའ་འཁྲོལ་འདི་ད་ལོ་ལོ་ལ་ད་སྤྲད་འདི་འདྲ་བྱས་ནས་བསྡད་བསྡད་ཀྱི་ཡོད་རེད། ཡིན་ན་ཡང་བདམས་ཐོན་སྲིད་སྐྱོང་ཁོ་རང་གིས་ངེད་ཀྱི་དཔལ་འབྱོར་མཁོ་སྒྲུབ་བྱེད་ག་སླེབས་མེད། ཨ་ནི་ང་དཔལ་འབྱོར་ག་རེ་ཟ་ང་སྲིད་སྐྱོང་རེད་མ་གཏོགས་དཔལ་འབྱོར་མཁོ་སྒྲུབ་བྱེད་ག་སླེབས་མེད་གསུངས་བསྡད་ཡོད་དང་། དེ་ག་ནང་བཞིན་གྱི་དཔལ་འབྱོར་གྱི་ཐོག་ལ་ཡིན་ན་ཨ་ནི་གནས་སྟངས་ག་རེ་ཆགས་མ་ཆགས་ལབ་ཡ་དེ་ཧ་ལམ་མ་སོང་ནས་འགན་མེད་མདོག་མདོག་འདྲ་བོ་དེ་འདྲ་ཨ་ནི་སྐབས་སྐབས་བཀའ་མོལ་དེ་འདྲ་གསུངས་ཡོང་གི་འདུག་བ། དེ་ཡིན་དུས་ཀ་ནས་ད་ མ་འོངས་པ་ལ་ང་རང་ཚོ་བཙན་བྱོལ་གྱི་སྒྲིག་འཛུགས་ཀྱི་དངུལ་རྩིས་བཀའ་འཁྲོལ་འདི་མར་སྤྲད་ཀྱི་སྤྲད་ཀྱི་བྱས་ནས་བསྡད་བསྡད་པ་ཡིན་ན། མ་འོངས་པ་ལ་ཁོས་ཀྱི་ཡ་ཅིག་ག་གེ་བསགས་མ་ཐུབ་པ་ཡིན་ན། ཨ་ནི་མ་འོངས་པ་ལ་དཔལ་འབྱོར་གྱི་གནས་བབ་འདི་ག་འདྲས་ཆགས་ཀྱི་རེད། འོ་འདིའི་སྒང་ལ་ད་ཡང་ཅིག་གི་དྲི་བ་ཅིག་རང་བཞིན་སླེབས་བསྡད་ཀྱི་རེད་བ། དེ་ནས་གཞན་པ་གཅིག་ག་རེ་ཞུ་དགོས་དྲན་སོང་ལབ་ན། ད་ད་ལྟ་ཉེ་བའི་ཆར་ལ་ལབ་པ་རེད་བ། ད་རྡ་རམ་ས་ལ་ལ་དེ་སྔོན་མ་སྤྱི་འཐུས་མིང་འཁྱེར་བསྡད་མཁན་ཟླ་བ་ཚེ་རིང་ལབ་ཡས་ཅིག་ཡོད་བ། ད་འདི་གི་དབུ་མའི་ལམ་གྱི་ད་གོ་རྟོགས་སྤེལ་གྱི་ཡོད་ཟེར་ལབ་ནས་སྔོན་མ་ཁོ་རང་ཚོ་གི་ལས་འགུལ་འདྲ་བོ་ཅིག་སྤེལ་བསྡད་ཀྱི་འདུག་བ། འདི་ཨ་ནི་ད་ལྟ་ཨ་རི་ལ་ཡིན་ན་ཡང་དབུ་མའི་ལམ་གྱི་གོ་རྟོགས་སྤེལ་གྱི་ལས་འགུལ་ལབ་ནས་ཡང་ཅིག་སྤེལ་བསྡད་མཁན་འདི་འདྲ་ཡོད་རེད། ད་ཁོ་རང་ཚོ་འདྲ་བོ་ཅིག་ཡིན་ན་དབུ་མའི་ལམ་གྱི་གོ་རྟོགས་སྤེལ་ཡ་ཕར་བཞག་རེད་བ། ཁོ་རང་ཚོ་གི་ཐ་སྙད་འདི་ཡང་ག་རེ་ག་རེ་ཡིན་མིན་དེ། དཀོན་མཆོག་སྐད་ཆ་ཡག་པོ་དྲིས་ན་ཇོ་བོ་རིན་པོ་མགོ་ཚོས་མདོག་ཁ་པོ་མ་རེད། རེད་བ། ཐ་སྙད་འདི་ཡག་པོ་མགོ་མ་ཚོས་ན། ཨ་ནི་ཐ་སྙད་བསྲེས་པའི་དབུ་མའི་ལམ་ལབ་ཡ་དེ་མགོ་ཚོས་ཁོ་རང་ཡོད་མ་རེད། མི་མང་ལ་གོ་རྟོགས་འཕེལ་ཡ་ཕར་བཞག་རེད་བ། ཁོང་ཚོས་ཀྱི་དབུ་མའི་ལམ་གོ་རྟོགས་སྤེལ་གྱི་ཡིན་ལབ་དེ་འདི་པེ་ཤག་བསག་ཡ་རང་གི་ཆེད་དུ། བཙན་བྱོལ་སྒྲིག་འཛུགས་ཀྱི་མིང་འཁྱེར་བྱས་པེ་ཤག་བསག་ཡ་སྤྱི་རྒྱུ་སྒེར་བདག་བྱེད་ཡ་རང་གི་ཆེད་དུ་དབུ་མའི་ལམ་གྱི་ཨ་ནི་གོ་རྟོགས་འདྲ་བོ་སྤེལ་གྱི་ཡོད་མདོག་མདོག་བྱས་ནས་མོ་བིན་རྐྱང་རྐྱང་བཤད་ནས་འགྲོ་གི་འདུག་ཞུ་ཡ་གཅིག་འདི་ཡིན། དེ་དང་མཉམ་དུ་ད་ཁ་སང་ཉེ་བའི་ཆར་ལ་བོད་ལ་རང་ལུས་མེར་སྲེག་བརྒྱབ་ནས་ད་འདས་གྲོངས་ཕྱིན་ནས་ད་མི་གཉིས་ཤིག་འདས་གྲོངས་ཕྱིན་རེད། ད་འདི་ཡིན་དུས་ཙམ་པ་ལ་དངོས་གནས་བྱས་ན་ག་ལབ་དགོས་རེད། ང་རང་ཚོ་ཁྱིམ་མཚེས་ཀྱི་བ་ཤི་ན་ཡང་ཞག་གསུམ་མྱ་ངན་ལབ་པ་ནང་བཞིན་བྱས་ནས། དངོས་གནས་བྱས་ན་ད་ལྟ་ང་རང་ཚོ་བོད་ནང་ལ་རང་ལུས་མེར་སྲེག་རྒྱག་བྱས་གནས་ཚུལ་ཛ་དྲག་ཆེ་འགྲོ་བྱས་ཉི་མ་ཁ་ཤས་ཅིག་མ་གཏོགས་འགྲོ་གི་ཡོད་མ་རེད། ད་རྡ་རམ་ས་ལ་ལ་གཞས་འཁྲབ་ནས་བསྡད་ཀྱི་ཡོད་རེད། ད་དབུ་མའི་ལམ་གྱི་གོ་རྟོགས་སྤེལ་གྱི་ཡིན་ལབ་ནས་མིང་འདི་འདྲས་ཅིག་འཁྱེར་བྱས་གཞས་བཏང་། ཨ་ནི་ཁོ་རང་ཚོ་གི་འོས་བསྡུའི་སྐབས་ལ་ཨ་ནི་ཡར་མར་མི་སྣ་དེ་ཚོ་དཀའ་ལས་རྒྱག་བསྡད་མཁན་དེ་ཚོ་ལ་ཡར་ཐུག་འཕྲད་བྱེད། ད་འདི་འདྲས་ཤ་སྟག་བྱས་ནས་འགྲོ་བསྡད་ཀྱི་འདུག་བ། དེ་ཡིན་དུས་ཙམ་པ་ལ་ཨ་ནི་མི་མང་ཚོ་ཡིན་ན་ཡང་ད་ཅིག་ང་རང་ཚོ་གི་གཙོ་ཆེ་ཤོས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དགུང་ལོ་འདི་ག་ཞིག་ལ་ཕེབས་ཚར་རེད། ཨ་ནི་དེ་དང་འབྲེལ་བའི་ཐོག་ནས་བོད་ནང་ལ་རང་ལུས་མེར་སྲེག་རྒྱག་མཁན་འདི་འདྲས་ཅིག་ཡོད་རེད། ད་ད་ལྟའི་བདམས་ཐོན་སྲིད་སྐྱོང་གཙོས་པའི་བཀའ་ཤག་གི་ལས་སྟངས་ག་འདྲས་བྱེད་ཀྱི་འདུག་ད་དེ་ཚོའི་སྒང་ལ་མི་མང་གི་དགོངས་པ་ཡག་པོ་བཞེས་དགོས་ཀྱི་རེད་མ་གཏོགས་ཅིག་གིས་ཧ་གོ་གི་མེད་མདོག་མདོག་བྱས་ནས་བསྡད་བསྡད་པ་ཡིན་ན། མཐའ་མ་དེ་ལ་གྱོང་དེ་ང་རང་ཚོ་བོད་སྤྱི་པ་ལ་རག་གི་རེད་ཞུ་ཡ་འདི་ཡིན། ཨ་ནི་ད་མང་པོ་ཞུ་བཤད་བསྡད་པ་ཡིན་ན་རྣམ་པ་ཚོ་གསན་ཡ་ལ་ཨ་ནི་སྐུ་ངལ་འཕྲད་ཀྱི་རེད། ཨ་ནི་ཞུ་སྟངས་དང་འདི་ཚོ་མ་འགྲིག་པ་ཡིན་ན་ཨ་ནི་གསན་འཇོག་མ་ནོར་བ་གནང་རོགས་བྱེད་ཞུ་ཡ་ཡིན། ཨ་ནི་བོད་རྒྱལ་ལོ།